བཞག་རེད། 10། སྐར་མ་10་བཞག་ར་དེ། ཀ་ལར་སེར་པོ་རོ་ལི་རེད་ཡ་ར། ངས་སྣུམ་འདི་ད་གིན་ཡག་པོ་ཚིག་ཚར་ར། སྣུམ་ཡག་པོ། ཨོ་ཁེ། ནི་ཚང་མ་མཉམ་དུ་ཟ་བ་ར། ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ཅི་ཀན་ག་རེ་ཁི་ཅི་རི་རེད་ལ་ཟ། ཅི་ཀན་བི་རི་ཡ་ནི་རེད། ད་ནང་ང་ཚོ་ནི་བི་རི་ཡ་ནི་འགྲོ་ར། ཡིན་ནའི་མི་གཞན་པ་གི་ཁི་ཅི་རི་རེད་ལ་ཟ། ཡིན་གྱི་རེད་ཨང་། ནི་དེ་རིང་ཁོ་རང་ག་བྱས་རེད། ད་དེ་རིང་ང་གི་ཅི་ཀན་ཅི་ལི་ཅི་ཀན། ཅི་ལི་ཅི་ཀན། ཧོམ་མེཌ་ཅི་ལི་ཅི་ཀན་བཟོ་ཡ་རེད་ཡ། ཁོ་རང་ང་ཚོ་དཔེ་ཞིམ་པོ་འདུག་ཡ། ཁོ་རང་གི་ཅི་ལི་ཅི་ཀན་བཟོ་ར་ཡ་ཞིམ་པོ་འདུག་འོ་དེ་དེ་རིང་ཁོ་རང་བཟོ་ཡ་རེད། ཨ་ནི་ག་རེ་བྱས་དང་པོ་ལ། དང་པོ་ཨེ། དང་པོ་དེ་ཅི་ཀན་གཏུབ། གཏུབ་ཚར་དུས་སྐབས་སུ། དེ་ན་སྒོ་ང་གཅིག་སྒོ་ང་ཅི་ཀན་མང་པོ་ཡོད་ན་སྒོ་ང་བཞི་ཙམ་བླུགས། ཅི་ཀན་ཉུང་ཉུང་ན་སྒོ་ང་གཉིས་བླུགས། ཨ་ནི་དེ་ག་ལ་སྒོ་ང་གཉིས་བླུགས་ཚར་དུས་སྐབས་སུ་ནི་ཚྭ་བླུགས། ཚྭ་བླུགས་ཚར་དུས་སྐབས་སུ་ནི་ཡང་འོ་ཇི་ཏིས་བླུགས། ཨ་ནི་དེ་བེ་སན་ཡ། བེ་སན་ནང་རེད། བེ་སན་ཏོག་ཙམ་བླུགས། བེ་སན་བླུགས་ཚར་དུས་སྐབས་སུ་ནི་ཆུ་ཏོག་ཙམ་བླུགས། ཨ་ནི་དཀྲུག་དཀྲུག་ཡག་པོ་གཏོང་། ཨ་ལེ་ལེ། དཀྲུག་དཀྲུག་ཡག་པོ་བཏང་ན་ཨ་ནི་དེ་འཇའ་ཡི་མ་རེད། ད་འདི་རེད། འདི་རེད་དེ། དེ་དེ་རིང་ཅི་ལི་ཅི་ཀན་བཟོ་ཡ་རེད་ཡ། དང་པོ་ཉིད་ལ། ནི་ཅི་ཀན། ཅི་ལི་ཅི་ཀན་བཟོ་དུས་སྐབས་སུ་དང་པོ་ཅི་ཀན་པོ་ཀོ་ར་བཟོ་ན་ཡ་ཡི། པོ་ཀོ་ར་བཟོ། པོ་ཀོ་ར་བཟོ་གི་མེད་ཡ། ཨ་ལེ་ཨ་ལེ། ནི་ཅི་ཀན་པོ་ཀོ་ར་ཡ་བཟོ། བཟོ་ཚར་དུས་སྐབས་སུ་ནི་སིམ་ལ་མི་རྩི་དང་ང་གི་སིམ་ལ་མི་རྩི་གཏུབ་དུས་སྐབས་སུ་སྣུམ་ཚ་པོ་རེད་རེད་ར། རེད་རེད་རེད། ནི་སིམ་ལ་མི་རྩི་པོ་ར་གཏུབ་ཚར་དུས་སྐབས་སུ་ཁོ་སྣུམ་ཚ་པོ་རེད་དུས་སྐབས་སུ་ངས་འདི་ན་ཅི་ཀན་པོ་ཀོ་ར་བཟོ། རེད་རེད། པོ་ཀོ་ར་བཟོ་ཚར་དུས་ཡ་ཤིང་། ཡ་ཤིང་ཚར་དུས་སྐབས་སུ་ནི། ཙོང་དང་ཊོ་མ་ཊོ་དེ་ཡང་སྣུམ་ནང་འདི་སྣུམ་དེ་ཉུང་ཉུང་ཕར་བཟོ་ར། རེད་རེད། ཚལ་རྔོ་ཡག་གི་སྣུམ་དེ་ཕར་བཟོ་འདུག་ཨ་ནི་དེ་ནི་ཡ་རྔོ། རེད་རེད། འདི་ནི་ཡ་རྔོ་ཚར་དུས་སྐབས་སུ་ནི་ཡག་པོ་ཅིག་རྔོ། རྔོ་ཚར་དུས་སྐབས་སུ་ནི་ཡང་ཚྭ་དང་མ་ས་ལ་དེ་སུ་ཏིས། རེད་རེད། ད་ཁྱོད་བཟོ་སྟངས་བསྟན་གྱི་ར་ད་ལྟ་ར། ཨོ་བསྟན་གྱི། ཨོ་ཁེ། དང་པོ་ཉིད་ལ་འདི་རེད་ཤག་དེ། འདི་གཏུབ། དང་པོ་ཉིད་ལ་འདི་བཟོ་ཡ་རེད་ཤག་ཚང་མ་ན་མིག་སེ་ཚར་ར། བྱས་ཚར། ཚང་མ་ན་ལ་འདི་སྒོ་ང་གཉིས་བླུགས་ཡིན་ལ། ནི་བེ་སན་དང་མ་ས་ལ་ཚང་མ་བླུགས་ཚར་ཞིག་ཡིན་ད། ཨ་འདི་ཤག་ཨ་འདི་ལ་སྣུམ་ཚ་བོ་བཟོ་ཞིག་རེད། དང་པོ་ཉིད་ལ་ཅི་ལི་ཅི་ཀན་མ་བཟོ་ཉིད་ལ་དང་པོ་ཅི་ཀན་པ་ཀོ་ར་བཟོ་དགོས་རེད་ལ། ཨ་འདི་པ་ཀོ་ར་བཟོ་བཟོ་ནི་ཅི་ལི་ཅི་ཀན་བཟོ་ཡི་རེད་ལ་ཁོ་རང་ཡ། ཁོ་རང་གི་ཅི་ལི་ཅི་ཀན་ཡ་ཞིམ་པོ་ཡོད་རེད་ཡ། ཨ་ནི་ད་བཟོ་སྟངས་འདི་ག་འདྲ་ཡིན་མིན་ཡང་ཁོ་རང་མ་ཤེས་ཞེ་ན་ཚོགས་དོན་གྱི་དེ་མ་རག་ཡ། ནང་ལ་ཡང་དཔེ་ཞིམ་པོ་བཟོ་རེད་ཡ། རེད་མ་རེད། ཨ་ནི་ཁ་ཤས་ཡང་བཟོ་མ་ཤེས་ཡིན་འགྲོ་ཡོད་ན་ཡང་ཕན་ཐོགས་འགྲོ་ར་ར། བཟོ་སྟངས་འདི་ཡ་བཟོ་འདི་བྱས་ནས་ནང་ལ་ཟ་ཡ་ཡིན་གཅིག་མིན་གཅིག་ཟ་ཁང་ནང་ལ་བཙོང་ཡ་མ་རག་འདི་བྱས་ནས་སོ་སོ་ནང་ལ་ཡང་བཟོ་མ་ཤེས་ཡིན་འགྲོ་ཡོད་ན་ཕན་ཐོགས་འགྲོ་ར། འོ་འདི་བྱས་ནས་དེ་རིང་ཅི་ལི་ཅི་ཀན་ཁོ་གིས་ག་འདྲ་བཟོ་ཡིན་མིན་འདི་ཡང་སྟོན་དགོས་ལ། འདི་སྣུམ་བཀྲག་བྱས་ར་ད་ལྟ་འདི་ཅི་ཀན་པ་ཀོ་ར་དེ་འདི་མར་བླུགས་ར་འདི་ན་འདི་བྱས་ནས། འདི་ག་ཅིག་གཏུབ་ཡོད་ལབ་ན། ཅི་ལི་ཅི་ཀན་བཟོ་ཡ་ཞིག་གཏུབ་ཡོད་རེད། ཅི་ལ་མི་རེ་གཏུབ་སྟངས་ག་འདྲ་རེད། ཅི་ལ་མི་རེ་གཏུབ་སྟངས་འདྲ་རེད། ཨ་ལེ། འདི་ཚང་མ་ཕར་ཡག་པར་རྒྱག་ཡ། ཡག་པར་རྒྱག་གྲུ་བཞི་འདྲ་གཏུབ་ཀྱི་རེད། གྲུ་བཞི་གཏུབ་ཀྱི་རེད། གོར་གོར་གཏུབ་ཀྱི་རེད། གྲུ་བཞི། ཨ་ལེ་གྲུ་བཞི་གཏུབ་ཀྱི་རེད། འདི་འདྲ་ཤ་བཀྲ་འདྲ་གཏུབ་ཀྱི་རེད། ཅི་ལི་ཅི་ཀན་བཟོ་དུས་སྐབས་སུ་ཤ་བཀྲ་འདྲ་གཏུབ་ཀྱི་རེད་ལ་ཟེར་ཁོ་རང་གིས་ཡ། ཨོ་ཁེ། ཨ་ནི་བརྙན་ཐུང་སྤྲོ་བོ་ཡིན་རེ་བ་ཡོད། ཨ་ནི་དེ་རིང་ཅི་ལི་ཅི་ཀན་དེ་སབ་སི་ཀ་རའི་བར་དེ་ཚོ་ཆེད་དུ་ཡིན་ར་ཡ། ཡིན་ད་ཡིན། རེད་མ་རེད། ཡིན་ར་ཡིན། ཨ་ནི་ད་ལྟ་ཅི་ཀན་པོ་ཀོ་ར་ལྟ་ས་ར་ཨ་ནི་ཅི་ལི་ཅི་ཀན་བཟོ་བ་ནི་སྟོན་དགོས་ཁྱེད་རྣམ་པ་ཚོ་ལ་ཡ། འདི་སིམ་ལ་མི་རྩི་གཉིས་གཏུབ་ཡ་རེད། གཉིས་གཏུབ་དགོས་རེད་ད། སིམ་ལ་མི་རྩི་གཉིས་གཏུབ་ཡ་རེད་ཤག་ཨ་ནི་གཞན་པ་བི་གཏུབ་ཡ་ཡོད་རེད་ར། ཡོད་རེད་ཡོད་རེད། ཙོང་ཊོ་མ་ཊོ་པོ་ར་བརྒྱད་ཅུ་བརྒྱད་ཅུ་གཏུབ་དགོས་ར། ཨ་ལེ་ཙོང་ཊོ་མ་ཊོ་གཏུབ་སྟངས་དེ་ཚོ་བི་ལབ་དགོས་ལ་སྟེ་སྐོ། ད་སིམ་ལ་མི་རྩི་གཏུབ་ས་ར་ནི་ཙོང་ཊོ་མ་ཊོ་གཏུབ་སྟངས་ཡོད་ར་ཡང་ལོགས་ཀ་ཡོད་ར་ཅི་ལི་ཅི་ཀན་ལ་ཡ། དེ་ཞིབ་ཞིབ་གཏུབ་དགོས་རེད་ར། དེ་ཊོ་མ་ཊོ་བི་ཡ་བི་གཏུབ་དགོས་དུས་ཡ་མགོ་ཆེན་པོ་ཆེན་པོ་འགྲོ་ཡ། དེ་མགོ་ཆེན་པོ་ཆེན་པོ་གཏུབ་དགོས་དུས་སིམ་ལ་མི་རྩི་འགྲོ་ཡ། ཨོ་ཁེ། དེ་ཊོ་མ་ཊོ་དེ་འདྲ་གཏུབ་སོང་ད། ཊོ་མ་ཊོ་གྲུ་བཞི་གཏུབ་དགོས་འདུག་སིམ་ལ་མི་རྩི་གྲུ་བཞི་གཏུབ་དགོས་འདུག་ཙོང་དེ་སྟོན་གི་རེད་ད། ཙོང་གཏུབ་སྟངས། ད་སོ་སོ་ནང་ལ་བཟོ་དུས་སྐབས་དེ་ཡང་འདི་བཟོ་ཡ་རེད་ད། ཡང་ཕྱི་ལོགས་ལ་ཡང་ཟ་ཁང་ནང་བཙོང་དུས་སྐབས་དེ་ཡང་མ་ས་ལ་ད་ཁ་རི་ན་མང་བ་ཡོད་ར་ར། ཆུང་ཆུང་ཡག་ཡོད་ར། འདི་ཚོ་མང་བླུག་གི་ཡོད་ཀྱི་རེད་ཡ། འདི་ནང་ལ་བསྡད་དུས་སྐབས་དུ་སོ་སོ་བཟོ་ཡ། གལ་སྲིད་བཟོ་མ་ཤེས་འགྲོ་ཡོད་ན་ནང་ལ་བསྡད་དུས་སྐབས་དུ་ཅི་ལི་ཅི་ཀན་ག་འདྲ་བཟོ་དགོས་ཡོད་མེད་དེ། ཙོང་འདི་གཏུབ་ར་དེ། པིས་བཞི་གཏུབ་ཨེ་ནས་འདི་མར་བཏོན་བཞག་ཡ་རེད་ཡ། ང་ག་འདྲ་བཟོ་བ་རེད། རྒན་པ་ག་འདྲ་བཟོ་བ་ཧ་མ་གོ་དང་། གཞན་པ་གི་ཡང་གཞན་པ་ག་འདྲ་ཡོད་ན་སུ་ཤ། ད་ལྟ་ཏོག་ཙམ་སྒུག་ཆུ་ད་ཕོའི་ལྟོ་ཡ་དེ་ད་ཏོག་ཙམ་སྒུག་དང་། གཞན་པ་གི་ག་འདྲ་བཟོ་ཡོད་མེད་སོ་སོ་སོ་ཡང་འོག་ལ་ཀོ་མེན་བྲིས་རོགས་བྱེད་ཡ། མི་ལ་ཕན་ཐོགས་རོགས་ར་ར། ངས་བཟོ་སྟངས་ནི་འདི་འདྲ་རེད། འདི་མ་བསྟན་འོག་ལ་སོང་དེ་ཡ། འདི། འདི་ང་ཚོ་ཤ་ཁྲག་བཟོ་དུས་སྐབས་སུ་ཤ་ཁྲག་བཟོ་དུས་སྐབས་སུ་འདི་སྟོན་གྱི་འདུག་གཅིག་པ་གཅིག་རྐྱང་སྟོན་དགོས་རེད་ལ། ད་འདི་ཁོ་རང་གིས་མིག་སི་བྱས་ཚར་འདུག་ར། ཨེ་འདྲ་བྱས་ཚར་ཤག་དཀྲུག་དཀྲུག་བཏང་ཚར་ནས་འདི་བྱས་ནས་པ་ཀོ་ར་བཀྲ་ཡ་རེད་ད་ཡ། ཨོ། དེ་རིང་ཁ་ལག་ཉག་པ་ཟ་ཡ་རེད་འདུག་ནས་སབ་སི་ཀ་རའི་བར་དེ་ཚོ་ལ། ཅི་ལི་ཅི་ཀན་གྱི་བཟོ་སྟངས་ལབ་བསྡད་རེད་ཁོ་རང་། མ་བྱན་ཆེན་པོ་ད་མ་རེད་ད་ཡིན་ན་ཡང་ནང་ལ་ཡང་ཁ་ལག་དཔེ་ཆེན་པོ་བཟོ་རེད་ད་ར། ནང་ལ་ཁ་ལག་ཆེན་པོ་བཟོ་རེད་ད། ནང་ལ་ཁ་ལག་དཔེ་ཆེན་པོ་བཟོ་རེད། མ་འོངས་པ་ལ་ང་ཚོ་གཉིས་ག་རེ། ཧོམ་ཌེ་ལི་ཝ་རི་བྱས་ལས་ར་ཁ་ལག་ནང་ལ་བཟོ་ར་ཨ་ནི་ཧོམ་ཌེ་ལི་ཝ་རི་བྱས་ཅག་རེད་མ་རེད། ནང་ལ་ཁ་ལག་བཟོ་ནས་ནི་ཕྱི་ལོགས་ལ་ཨོ་ཌར་མངགས་ཉོས་ན་ང་ཚོ་གཉིས་སྦག་སྦག་སྒང་ལ་ཁྱེར་སླེབས་འོ་ར། ག་རེ་ཅི་ཀན་བི་རི་ཡ་ནི་འགྲོ་དང་། ཅི་ལི་ཅི་ཀན་འགྲོ་དང་། ཅི་ཀན་མོག་མོག་འགྲོ་དང་ར། མོ་ཚོད་ལྟ་བྱེད་དང་ཚོད་ལྟ་བྱེད་ནས། ཧོམ་ཌེ་ལི་ཝ་རི་བྱེད་དགོས་བསམ་བསྡད་ཡོད་ད་ཡ་མ་འོངས་པ་ལ། ཡ་ད་དུམ་བུ་དེ་ག་ནང་ལ་ཁ་ལག་བཟོ་ནི་ཕྱི་ལོགས་ལ་ཨོ་ཌར་མངགས་ཉོས་ནས་གཏོང་ཡ། ད་འདི་ང་ཚོ་གི་ཅི་ཀན་པོ་ཀོ་ར། ཏུ་རུ་བཏང་ག་མ་བཏང་ང་ལེ། དེ་ལུགས། འདུག་གོ་འདུག་ད། སིམ་ལ་མི་སི་འདི་ཏུ་གུ་རེ་ལ་སོང་འདི་ཏུ་གུ་རེ་ལ། འདི་ཏུ་གུ་རེ། ཅི་ལི་ཅི་ཀན་སུ་འདུག་ད་ཅི་ལི་ཅི་ཀན་ཤ་ཁྲག་ད་ཅི་ཀན་པ་ཀོ་ར། འདི་ནང་ལ་སྒོ་ང་དང་བེ་སན་པུ་ར་བླུགས་ཡོད་ར། སྒོ་ང་བླུགས་ཡོད་རེད། བེ་སན་བླུགས་ཡོད་རེད། སྒོ་ང་མ་བླུགས་ན་བེ་སན་དེ་ཅི་ཀན་སྒང་ལ་ཕར་ཡག་པོ་འབྱར་རོགས་བྱེད་ཀྱི་མི་འདུག་ཨ་ལས་སྒོ་ང་བླུགས་ཡོད་དེ་བེ་སན་དེ་ཅི་ཀན་སྒང་ལ་ཕར་ཡག་པོ་འབྱར་གྱི་ཡོད་མ་རེད། འདི་ག་ལ་སྣུམ་པུ་ར་ཚ་པོ་བྱེད་ཀྱི་མི་འདུག་རེད་རེད་རེད། གཞན་པ་སྣུམ་པུ་ར་ནག་པོ་ནག་པོ་ཆགས་འགྲོ་ར། སྣུམ་ནག་པོ་ཆགས་ཡ་རེད། སྣུམ་དེ་བེ་སན་དེ་པུ་ར་སྣུམ་ནང་ལ་ཟ་དེ་ཡོད་རེད། འདི་སྒོ་ང་དེ་ཡ་དེ་ཡོད་ར། མ་བྱན་ཆེན་པོ་གི་ལབ་ཀྱི་འདུག་ལ་ཡིན་ཚང་མ་ལབ་ཀྱི་འདུག་ནང་གི་མ་བྱན་ཆེན་པོ་རེད་ད་ར། ནང་གི་མ་བྱན་ཆེན་པོ་རེད། སི་གི་མ་བྱན་ཆེན་པོ་དེ་ཧ་གོ་མ་སོང་ཟེར་ན། ང་ཚོ་རྗེས་མ་བི་ཛི་ནེ་སི་ཆུང་ཆུང་བྱེད་ར་ཡང་ཧོམ་མེཌ་ཁ་ལག་ཞིམ་པོ་ཞིམ་པོ་བཟོ་ནས་ནི་ཌེ་ལི་ཝ་རི་བྱེད་ད། ཁྱེད་རྣམ་པ་ཚོ་གལ་སྲིད་ཅི་ལི་ཅི་ཀན་དགའ་བོ་ཡོད་རྒྱུ་དང་ཅི་ཀན་བི་རི་ཡ་ནི་དགའ་བོ་ཡོད་རྒྱུ་ཡོད་ན། ཨ་ནི་འོག་ལ་ཀོ་མེན་ཊི་བྲིས་རོགས་བྱེད་ར། ཨ་ནི་སྦིར་དང་ཅོན་ཏ་ར་སའི་སྡེ་བ་ན་ཨོ་ཌར་མངགས་ཉོས་ཡོད་ན་ང་ཚོ་ཧོམ་ཌེ་ལི་ཝ་རི་བྱེད་ཐུབ་ར། རྗེས་མ་མ་འོངས་པ་ལ་ཡང་། བྱེད་མ་ཐུབ་ཡ་བྱེད་ཡོད་ན། ར་བི་ཛི་ནེ་སི་སི་ཊར་ཊི་བྱེད་ར་ར། རེད། བྱེད་མ་ཐུབ་ཡ་བྱེད་ཡོད་ན་སོ་སོ་གི་ཅིག་ལས་ན། རེད་རེད། འོན་ཏེ་བྱས་ན་ནི་ང་ཚོ་གཉིས་ཚོང་འདི་རྒྱག་ཡིན་པ། ཧོམ་ཌེ་ལི་ཝ་རི་བྱེད། ཅི་ཀན་བི་རི་ཡ་ནི། ཅི་ལི་ཅི་ཀན། ཨ་ནི་ཅི་ཀན་མོག་མོག་དེ་འདྲ་ཡ་གལ་སྲིད། ཨོ་ཅི་ཀན་མོག་མོག་དགོས་ལབ་ན་ང་ཚོ་གཉིས་ཡ་ཨ་ནི་འདི་བཟོ། ཨ་ནི་ཅོན་ཏ་ར་དང་སྦིར་ཡིན་དུ་ཚོ་ང་ཚོ་ཧོམ་ཌེ་ལི་ཝ་རི་བྱེད་ར། འོ་འདི་བི་ཛི་ནེ་སི་གཅིག་བྱས་ན་བྱེད་དགོས་བསམ་བསྡད་ཡོད་ཚང་མ། ཨ་ནི་འོག་ལ་ཀོ་མེན་ཊི་བྲིས་རོགས་བྱེད། གལ་སྲིད་ཅོན་ཏ་ར་དང་སྦིར་ཡོད་པ་ལ་དགོས་ཉེན་ཡོད་ན་འོག་ལ་ཀོ་མེན་ཊི་བྱེད་རོགས་བྱེད་མང་ཟེར་ཡ། ད་ཅི་ཀན་པོ་ཀོ་ར། སྐར་མ་ག་ཚོད་ཆགས་རེད། 10། སྐར་མ་10་བཞག་ར་དེ། ཀ་ལར་སེར་པོ་རོ་ལི་ཡོད་ཡ་ར། ངས་སྣུམ་འདི་ད་གིན་ཡག་པོ་ཚིག་ཚར་ར། སྣུམ་ཡག་པོ་ཚིག་ར། བེད། རྡོ་ཁ་བེད་ལོ་བ་འཇུག་ཟེར། ཨ་འདི་ཅི་ཀན་པོ་ཀོ་ར་བཟོ་ཚར་ར་ནི་ཅི་ལི་ཅི་ཀན་སྣུམ་ན། འདི་ཊོ་མ་ཊོ་དེ་གཏོང་མི་འདུག་ཁྱེད་ཀྱིས་ཁོང་སྟོན་གྱི་རེད་ཡ། བཟོ་སྟངས་འདི་རེད་ཡ། ཨ་ནི་ཁ་ལག་ཚང་མ་བཟོ་ཚར་སྟོན་དགོས་ར་ཁྱེད་རང་། འདི་འདྲའི་འགྲོ་བ་བཟོ་བ་ཚང་ལས་སླ་བོ་ཡོད་ར། ལས་སླ་བོ་ར། ལས་སླ་བོ་རེད་ལ། མ་བྱན་ཆེན་པོ་འདི། ཁ་ལག་འདྲ་མི་འདྲ་བཟོ་ཤེས་ཡིན་ད། ཨ་ནི་ཅི་ཀན་མོག་མོག་དཔེ་ཡག་པོ་བཟོ་ར། ཨ་ནི་ཕག་ཤ་གྲང་ཚལ་འདྲ་བཟོ་དགོས་ན་ཡང་འགྲོ། ཕག་ཤ་གྲང་ཚལ་ཡག་པོ་དཔེ་བཟོ་རེད་ཁོ་རང་། ཨ་ནི་མང་པོ་བཟོ་ཤེས་ཡིན་ད་ཁ་ལག་ཡ། རྗེས་ལ་སྟོན་གི་སྟོན་གི་བྱེད་ཡ། ཁོ་རང་ག་རེ་བཟོ་ཤེས་ན་ཚང་མ་ཡ་ཁྱེད་རྣམ་པ་ཚོ་ལ་ཤེར་བྱེད་དགོས་ར། རེད་རེད། རེད་མ་རེད། མི་ལ། ང་ལ་ཅི་ཀན་ཟ་མི་འདུག་ནང་ལ་ཅི་ཀན་དང་འདི་ཁ་ལོ་ད་བེ་སན་འདི་ཚོ་མ་ཟ་མི་འདུག་ཟ་རེ་ཚོ་རེད། སྒོ་ང་བླུགས་ཡོད་ར་འོང་འདི་བྱས་ནས། ད་འདི་ནང་ལ་ཕ་རའི་བྱས་ཡ་རེད། ཏེས་པ་ཅིག་ཡ། དང་པོ་ཡར་བཙོང་ཊོ་མ་ཊོ་བླུགས་ཆོག་གང་ཡིན། ཏེས་ཅིག་འདུག་ར་མང་པོ་བླུགས་མི་འདུག་འདི། ད་ག་རེ་ག་རེ་བླུགས་ཡོད་མེད་ཁོ་རང་ལ་ཡོད་ར། ཅི་ལི་ཅི་ཀན་ཞིམ་པོ་བཟོ་གི་རེད་ལ་ཡིན་ཁོ་རང་ཡིན། ང་ཚོ་ནང་གི་མ་བྱན་ཡོད་ན་མེད་ན་ཁོ་རང་རེད། ང་ཡོད་ཐ་ལི་སྤྲོད་ཉེ་རེད་ཡོད། ཐ་ལི་དང་གནོད་སྦྱིན་སྤྲོད་ཉེ་ང་རེད། མ་བྱན་ཁོ་རང་རེད། ང་བཟོ་ལྟ་ཤེས་ཀྱི་རེད་ཡ། ང་བཟོས་མེད། འདི་ནང་བླུགས་ཡིན་པས་མ་ས་ལ་འདི་ཚོ། བླུགས་མ་རེད། ཨ་རང་ད་བླུགས་མ་རེད། ད་འདི་བླུགས་ཡིན། བླུགས་མ་རེད། དགའ་སེ་མང་པོ་ཡུ་སི་ད་ཡག་པོ་རེད་ར། དགའ་སེ་མང་པོ་ཡུ་སི་རེད། དགའ་སེ་ལས་དེ་ཡག་པོ་རེད་ལ་གཟུགས་པོ་ལ་ཡ། དེ་ད་ཡུ་སི་མི་དགེ་ར་ཡེ་ར་ད། མི་ཚང་མ། འདི་བེད་སྤྱོད་མ་བཏང་ན་ད་ར། འདི་བེད་སྤྱོད་མ་བཏང་ན་ད་རེད་ལ་སྟེ་ཚ་ར། སྤྱིར་བཏང་ཚྭ་ཉུང་ཉུང་ཟ་ན་ཡག་པོ་རེད། ཤ་སྐམ་པོ་བཟོ་ཉེན་ན། ཚྭ་ཉུང་ཉུང་ཟ་ན་ཡག་པོ་ཡོད་རེད། ཁ་ལག་བྲོ་བ་སླེབས་དགོས་དུས་ཏིས་མ་བླུགས་རང་རེད་ར། ད་དེ་མིག་སི་བྱས་སོང་། ཨེ་ཏི་བྱས་སོང་། ད་ཤིམ་ལ་མིར་ཆི་བླུགས་ཡ་དགོས་འདུག་ཤིམ་ལ་མིར་ཆི་བླུགས། ད་ཤིམ་ལ་མིར་ཆི་ཏི་ཚུད་དགོས་རེད་ད། གཞན་དོ་འདི་ཅི་ཀེན་ཚུད་ཚར་ཆོག་རེད་བ། ཤིམ་ལ་མིར་ཆི་དེ་ཅི་ཀེན་ཡིན་གྱི་ཚུད་ལུང་འདྲ་མ་རེད་ནི། རེད་རེད་རེད། ཤིམ་ལ་མིར་དང་ཅི་ཀེན། ཤིམ་ལ་མིར་ཆི་ཚོས་དགོས་རེད་ལ། དེ་མ་ཅི་ཀེན་དང་པོ་ནས་ཚོས་ཚར་ཡོད་ར་ནི། དཀར་ཆ་ཤིམ་ལ་མིར་དཀར་ཆ་ཞིག་བསྡད་ཡོད་ར། འདི་ལ་སོང་རང་གི། པེ་ཀིང་ཅི་ལི་ཅི་ཀེན་ཟིན་ཐོ་བོ་དེ་རེད་བསམ་ནས་ང་ཚོ་ད་དེ་ག་རེད། འདི་ཨ་ད་རག་ཨ་ད་རག་ཨ་ད་རག་ལ་སོང་། པེ་སི་དེ་འདྲ་བཙོང་ཡ་ཧོན་དེ་འདྲ་ཉོ་ན་བདེ་བོ་རེད་སོ་སོ་ཡ། ད་ཏིས་བྲོ་བ་ཡག་ལེ་ར། ཨ་ད་རག་ཨ་ལ། ངས་ད་ཅི་ཧོར་གྱི། ཧོམ་མེཌ་ཅི་ལི་ཅི་ཀེན་རེད་ནས་དེ་རིང་ཅི་ལི་ཅི་ཀེན་དང་ནི་འབྲས་ཟ་ཡ་རེད། དེ་རིང་དཱལ་ཟ་ཡ་ར་མ་ཟ་ཡ། ཆུ་དགོས། ཆུ་དགོས་ཆུ་དགོས། བ་ཡ་ལ་ཁོ་རང་ཚོ་དེ་ས། ཁྱེད་ལ་མ་ཡོང་དགོས་ར། ཁྱེད་ལ་མ་ཡོང་དགོས་ར་ཡོ། མ་ཆེན་ཆེན་པོ་ལ་མ་ཡོང་དགོས་རེད་ལ། མ་ཡོང་ང་། ཡ་མ་ཡོང་། མ་ཆེན་ལ་མ་ཡོང་། ཨ་ནི་ཆུ་ཏིས་ཤིག་བླུགས་སུ་རེད་ཁོ་རང་། གྷི་རེ་བི་ར་གྷི་རེ་བི། ཨ་ལས་གྷི་རེ་བི། ཆུ་ཏིས་བླུགས། ཨ་ནི་ཤིམ་ལ་མིར་ཏིས་ཚུད་བཅུག་ར། ཤིམ་ལ་མིར་ཚོས་ཆུ་ད་ཆུ་བླུགས་ར། ཨོ་ཁེ། སྐབས་ཅིག་ཏིས་ཤ་རྒྱ་བས་རེད། ཨོ་ཁེ། འདི་གི་བྱེད་གོ། འདི་ད། འདི་ད་བླུགས་ཆུ་ཆུ། གྲ་སྒྲིག་ཆ་ཚར་རེད་ཡ། ཨ་ནི་ཕ་རའི་ཅིག་བྱས་རེད་ཡོ་ཆ་ལ། ཨ་ལས། སྟོན་གོ་ར། ད་ད་ཏིས་དེ་ཁབ་ཅིག་ག་ནས་བཞག་ར། ཤིམ་ལ་མིར་ཏིས་ཚོས་ཚར་ར། ཨ་ནི་འདི་བླུགས། ཨ་ནི་དཀྲུག་དཀྲུག་བཏང་གི་རེད་ལ་སྟོན་གོ་ཡ། ད་ཅི་ཀེན་ད་གི་པོ་ཀ་ར་བཟོ་ཡིན་པ། ཨོ་འདི་བླུགས་ཡ་རེད། ད་གི་བླུགས་ཡིན་པ། ཅི་ཀེན་འདི་ནང་དཀྲུག་དཀྲུག་བཏང་ཡ་རེད། ད་གཞན་པ་ཚལ་ལུང་ཡང་ཡག་པོ་དེ་འདྲ་ཡོད་ན་ཡག་པོ་ར། ང་ཚོ་ད་འདི་ར། ད་ང་ལ་ཚལ་ལུང་ཅིག་ཡུ་སི་ཡ་འོང་འདི་ཡོད་ན་ཚོགས་འདུ་ཟེར་ཡ་ར། ང་ཚོ་ལ་འདི་ཡོད་མ་རེད་ཡ། ཚལ་ལུང་འདི་ཡ། འདི་ག་རེད། འདི་ཊོ་མ་ཊོ། ཨ་ལས་ཊོ་མ་ཊོ་སོ་སི། འདི་བླུགས་རེད། འདི་བླུགས། ཅི་ལི་ཅི་ཀེན་ལ་ཊོ་མ་ཊོ་སོ་སི་བླུགས་རེད་ལ་སོང་། ཁ་ཅིག་ནས་འདི་ཏིས་བྲོ་བ་བྲོ་ལི་ར་ང་མོ། ཊོ་མ་ཊོ་སོ་སི་མང་པོ་བླུགས་སོ་ཡ་ད། ཟ་ཁང་དང་ག་རེ་ནང་ལ་ཡིན་ན་བླུགས་ར་འདི། ཊོ་མ་ཊོ་སོ་སི་བླུགས་རེད་ལ་སོང་། ལས་ཡ་ད་ཅི་ལི་ཅི་ཀེན་ཞིམ་པོ་གོ་ས་ས། ཅི་ལི་ཅི་ཀེན། འདི་ཌ་རའི་ཆགས་ཚར། ཌ་རའི་ཆགས་ཚར། ཆུ་ཏིས་མ་བླུགས་ན། ཧོམ་མེཌ་ཅི་ལི་ཅི་ཀེན་རེད་འདི། གཞན་པ་བླུགས་ཡ་ཡོད་མ་རེད་ད། ང་གཞན་པ་ཏིས་བླུགས་ལ། མ་ནི་ཐོ་རེ་གང་རེད། ཆུ་ཏིས་གྷི་རེ་བི་ར་གྷི་རེ་བི། ང་ཚོ་གྷི་རེ་བི་འབྲས་མཉམ་དུ་ཟ་ཡ་ར། འདི་ཚོ་ནི་གྷི་རེ་བི་ཟ་ཡ་ར། ཁོ་རང་ཆུ་ཏིས་བླུགས་སོང་། ཀ་ལར་ག་འདྲ་ཆགས་སོང་། ཀ་ལར་ལ་ཡག་པོ་ཆགས་སོང་། མ་ཁོ་ཁོབ་འགྲོ་ཡ། ངོ་མ་བྱས་ན་ད་དེ་རིང་ངེད་གཉིས་ཅི་ཀེན་འདི་ལ་ཀ་ལར་ལ་ཡོད་ན་ད་པོ་ཀོ་ར་ཟ་ཟ་དེ་ག་ཕན་ཡོང་། ཁབ་ཅི་ཏིས་རྒྱ་རེད། ཨ་ལས་ཀ་ལར་དམར་པོ་རོ་དེ་ཡ་འོན་ཏེ་ལ་མ། ད་ཏིས་ཡ་ཡ་རེད། ཨ་ཡང་ངས་ག་རེ་བླུགས་སུ་ད། ཨོ་ཁེ་ཨོ་ཁེ། འདི་ངེད་ཀྱི་བྱང་ཡོད་ལེ་དོ། འདི་ལ་སོ་ཡ་སོ་སི་འདྲ་ལེ་དོ། སོ་ཡ་སོ་སི་ཨང་། ལྟ་བ་འདི་སོ་ཡ་སོ་སི། ཨོ་ཡེ། ཧོམ་འདི་སོ་ལ། དགའ་བོ་གི་ཕོན་སླེབས་སོང་། ཧ་ལོ། གི་ཕོན་སླེབས་སོང་སླེབས། ཧ་ལོ་ཁྱོད་རེད་དྲན་ཡིན་པ་ཡིན་ཆོག་རོགས། སུའི་ཕོན་སླེབས་ལྟ་བ་དེ་རིང་། ཧ་ལོ། ཅིག་ཕོན་སླེབས་སོང་ལེ་དེ་རིང་། ཨའོ། བས། ཞིམ་མདོག་པོ་ཆགས་ཤག་ནས། ཁྱོད་ཚོ་ལ་ཕོན་གཏོང་དགོས་རེད། རྩམ་པ་འོ་དྲི་ལས་ཟེར་ཡ་ཆུ་ཚང་། ཡ་ཡ་ཡ། ཙིའུ་སྒྲ་གླིང་ཕོན་ལས་ཟེར། མ་རེད་ཡ། ཨ་ལེ། སྒྲ་གླིང་མ་རེད། སྒྲ་གླིང་ཕོན་ལས། བཟང་མོ་ཡོད་ན་ཡ་བཟང་མོ། ཨ་ལེ་བཟང་མོ་ལགས་ཀྱི་ཕོན་ལས་ཟེར། ཕོན་ལས་ཟེར། ང་ཚོ་ཆུ་ཚང་ལ་སྐད་ཆ་ཅིག་དྲི་གྲོགས་བྱེད་ལ་བླ་མ་དང་རྩམ་པ་ག་ཚོད་སྤྲད་ཡིན། ཨ་ལེ་ཨ་ལེ་ཡ་ཡ་ད་དེ་ཏིང་གི་ཏིང་གི་བྱེད་དགོས་བཟོ་ཚར་ཨ་ནི་ཐོན་གྱི་ཀྱང་འོ་ཁོ་བའི་ཚང་མ་བླུགས་ཚར་ཚར། ཨོ་ཁེ་ད་དེ་བཟོ་ཚར་ཡིན་ད་ད་ང་ཚོ་པི་ལེཊ་ནང་བླུགས་ནས་སྟོན་འོ་ཁྱེད་རྣམ་པ་ཚོ་ར། རེད་རེད་རེད། ཨོ་ཁེ་དེ། ད་ཅི་ལི་ཅི་ཀིན་ཞིམ་མདོག་པོ་བཟོ་ཤག་རེད། འདི་འབྲས་དེ་མང་པོ་ཟེར་མེད་རེད། འདི་ལ་བཙོང་ཅིག་དང་སུ་མེད་ཅིག་མོ་ཅིག་ཨ་ནི་ཁོ་རང་ཅིག་པི་ལེཊ་དེ་བལྟས་ན་འདི་ཅོ་ཅོ་ཅིག་རེད། ཁོ་རང་ཅིག་དེ་ཧེ་ཡོང་གི་ཏིག་གི་རེད་ལ་ཡིན་ག་ལ། དེ་རིང་ཁོ་ལ་ཕོན་བར་བར་ལི་དེ་ཡང་། ཨོ་ཁེ་ནི་དེ་རིང་ཅི་ཀིན་ཅི་ལི་འདི་ཚང་མ་མཉམ་དུ་ཟ་འོ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡིན་པའི་རེ་བ་ཡོད། ཨ་ནི་ནེག་སི་ཝི་ལོག་ལ་ཡང་ཁ་ལག་ཞིམ་པ་ཅིག་ཡོད། ཨ་ནི་ཞིམ་པ་ག་རེ་སྟོན་ཐུབ་ན་སྟོན་གོ།